ང་བསྡད་ཀྱི་རེད་ཞུས། དེ་བྱས་ནས་ཚོགས་བསྡད་ཡོད། ད་ལྟ་ཡང་ཚོགས་བསྡད་ཡོད། ལོ་15འི་རྗེས་ལ་རྣམ་པ་ལྷན་རྒྱས་ཚོ་དུས་ལ་བསྐྱར་དུ་དངོས་གནས་ལངས་བྱས་ཏེ་སྤྱི་འཐུས་ནང་ལ་ལངས་ཀྱི་ཡིན། ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཡོང་གི་ཡོད། ག་ཅི་ལབ་ན་འདི་ལ་དམིགས་བསལ་གྱི་གོ་སྐབས་ཅིག་ངས་མཐོང་གི་ཡོད། ག་ཅི་དངོས་གནས་སོ་སོའི་གི་འགན་ཅིག་འཁྱེར་ནས་སྣེ་ཅིག་ཁྲིད་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ད་ག་ཚོད་རེད། ད་ལྟ་གོང་དུ་གནང་མཁན་རྣམ་པ་ཚོ་གིས་ཡག་པོ་གནང་གི་ཡོད་རེད། གནང་གི་མི་འདུག་ཟེར་ང་ལ་འགྲེལ་བཤད་རྒྱག་ཡ་གང་ཡང་མེད། ཡིན་པ་ཡིན་ན་ཡང་སོ་སོ་གིས་དེ་ལ་ལྷག་ཅིག་བྱེད་ཐུབ་ཡ་ཅིག་ཡོད་ས་རེད་བསམ་བསམ་ངས་ཚོར་བ་ཅིག་ཡོད། དེ་འདྲའི་གི་རྣམ་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གནས་སྟངས་གཅིག་རེད། གཉིས་པ་དེ་ལ་ད་དེ་དྲི་བ་གཅིག་འདི་རེད། ཁྱེད་རང་གྲོས་ཚོགས་ནང་ལ་ཕྱི་ལོགས་སྡོད་མཁན་རྣམ་པ་ཚོ་མཉམ་དུ་ཇ་འཐུང་གི་ཡིན་པའི་འབྲེལ་བ་བྱེད་མཁན་ཟེར་གསུང་ཡས་དེ་ངས་འདི་གད་མོ་ཤོར། རེད་བ། ང་ཚོས་བོད་རྒྱལ་ཁབ་འཕྲོག་བྱས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཕེབས་རེད་བ། ཕེབས་སྟངས་འདི་གའི་རྣམ་པ་ལ་ངས་ད་གཟིགས་ཡོད་རེད་བ། འདི་འདྲའི་གི་ཛ་དྲག་གནས་སྟངས་འུ་ཐུག་པོ་ཞིག་བྱུང་ཡོད་རེད་དེ། ཡིན་པ་ཡིན་ན་ཡང་གོང་ས་མཆོག་གི་རླབས་ཆེན་གྱི་དབུ་ཁྲིད་ཐོག་ནས་དངོས་གནས་རྒྱ་མི་མཉམ་དུ་བཀའ་མོལ་གནང་གི་དབུ་མའི་ལམ་གྱི་ཐོག་ནས་འགྲིག་གི་ཡིན། སྐད་ཆ་བཤད་ཀྱི་ཡིན། ཌའི་ལོག་བྱེད་དགོས་གསུང་གི་ཡོད་རེད། 21st century དེ་ཌའི་ལོག་རེད་གསུང་གི་ཡོད་རེད། ང་ཚོ་བོད་མི་ནང་ཁུལ་སྐད་ཆ་བཤད་མ་ཐུབ་པའི་ག་རེ་ཡོད། ངས་ལབ་ཡིན། ཇ་ཡང་བཏུང་གི་ཡིན། སྐད་ཆ་བཤད་ཀྱི་ཡིན་ཟེར་ལབ་ཡིན། ཡིན་དང་ཡིན་ཟེར་ལབ་ཡིན། སུ་གཅིག་ལན་རྒྱག་མ་སོང་། ཚང་མ་ཐེ་ཚོམ་ལ་བརྒྱབ་བསྡད་ཤག་ཡིན་ལན་རྒྱག་ཡིན། ད་ལྟ་ཡིན་ན་ད་ག་རང་ཡིན། ཡིན་པ་ཡིན་ན་ཡང་ནང་ལོགས་ལ་སླེབས་བྱས་ནས་གྲོས་གཞི་སྒང་ལ་སླེབས་དུས་སོ་སོའི་དངོས་གནས་དྲང་གནས་དཀོན་མཆོག་དཔང་དུ་བཙུགས་ནས་སོ་སོ་བསམ་བློ་བཏང་བྱས་ནས་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཡ་ཅིག་སྒང་ལ་ཡང་ངས་རྒྱབ་སྐྱོར་བྱས་ནས་འགྲོ་གི་ཡིན་མ་གཏོགས། ཡིན་པ་ཡིན་ན་ཁོ་ཕྱི་ལོགས་ལ་ཐོན་བྱས་ནས་བོད་མི་ཞིག་ལ་བོད་མི་ཞིག་རྒྱལ་ཁམས་འགྲོ་ན་འགྲིག་གི་མི་འདུག་ཟེར་ངས་འདི་ཞུ་གི་ཡོད། དེང་སང་། ད་དེང་སང་ང་ཚོ་ག་རེ་སྤྱི་ཚོགས་ནང་ལ་དངོས་གནས་ཅིག་ཁ་ཤས་རོགས་ཅིག་འདི་ཨ་ནི་བོད་མི་གཅིག་ནས་བོད་མི་གཅིག་རྒྱང་རུ་ཕྱིན། ཨ་འདི་ནི་ཁ་ཤས་ཀྱིས་རྒྱང་དུ་བཏང་འགྲོ་བ། འདི་རྩ་བ་རང་གནང་རྒྱུ་མི་འདུག་རྣམ་པ་ལྷན་རྒྱས་ཚང་མས་ཐུགས་ཁུར་གནང་རོགས་གནང་། དེ་ལག་པ་རྡོག་པ་གཉིས་ཀྱིས་རྒྱག་གི་རེད་ཤེས་ཀྱི་ཡོད། ཡིན་པ་ཡིན་ན་ཡང་ལག་པ་བཏང་གནང་རོགས། སོ་སོ་འདྲ་བོ་ཡིན་པ་ནི་དངོས་གནས་སུ་བྱས་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། མ་སོང་ཡིན་ན་འདི་ངའི་ནོར་འཁྲུལ་མ་རེད། ཁོའི་ནོར་འཁྲུལ་རེད་བ། སོ་སོའི་ངོས་ནས། ཡིན་པ་ཡིན་ན་ཡང་ཁོ་དངོས་གནས་རྒྱ་ཕྱོགས་ཀྱི་སྒང་ལ་བསྡད་བྱས་ནས་བཀའ་མོལ་གནང་བའི་སྐབས་མཚམས་ལ་གྲོས་གཞི་ཐོན་གྱི་མེད་པ་ཡིན་ན་དུས་དུས་དངོས་གནས་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན་གུས་ཞབས་དང་ལྡན་པའི་སྒང་ནས་ང་ཚོ་བགྲོ་གླེང་བྱས། མ་གཏོགས་ཅིག་དང་པོ་རང་ནས་རྦད་དེ་ཕར་རྩོད་པའི་རྒྱུ་འདྲ་བོ་ཅིག་བྱས་ད་འཁྲུག་པ་རྒྱག་ཡ་དང་ཅི་ལས་རྒྱག་ཡ་དེ་འདྲ་གནང་གི་མ་རེད། མ་གནང་རོགས་གནང་། དེ་ཡིན་དུས་སྒང་ལ་ད་གང་ལྟར་ད་ལྟའི་གི་དུས་ཚོད་འདིའི་ནང་ལ་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། སྔོན་མ་འདས་པའི་གི་ད་ད་ལྟའི་གི་ག་རེ་ཟེར་དགོས་རེད། གཞུང་གི་ཐོག་ནས་ང་གསལ་བསྒྲགས་ཡོད་པ་དེ་འདྲ་ཤེས་མ་སོང་། སྔོན་མ་གི་བཀའ་ཤག་སྐབས་15འི་སྐབས་ལ་ཡ་འདི་གསུངས་གནང་སོང་ཨ། ང་ཚོ་དྲ་འབུ་230ནས་50བར་ཅིག་འདུག་ཅེས་གསུང་གི་འདུག་བ། སྤྱི་ཚོགས་ནང་ལ་གཏོར་བཤིག་བཏང་མཁན། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན། སྡུག་པ་བྱེད་མཁན། རོ། དེ་འདྲས་འདུག་གསུང་གི་འདུག་བ། འདི་སྐད་དེ་སུ་རེད། ངའི་ངོས་ནས་ཞུ་དགོས། འདི་ཚང་མ་རྒྱ་མིའི་གི་སོ་པ་ཆེད་མངགས་བཏང་བཞག་རྒྱུ་རེད་ཞེས་ཞུ་གི་ཡོད། འདི་ཏན་ཏན་རེད་ད། འདི་རྣམ་པ་ལྷན་རྒྱས་ཚོ་མཁྱེན་དགོས། འདི་ཚོ་ལ་ངོ་ཡོད་མ་རེད། པར་ཡོད་མ་རེད། དེ་ཡོད་མ་རེད། དེ་ཡིན་དུས་སོ་སོ་གི་ཡིན་པ་ཡིན་ན་ད་རེས་བརྒྱུད་རིམ་འདིའི་ནང་ལ་ཡ་དངོས་གནས་མིའི་གདོང་སྟོན་བྱས་ནས་དྲི་བ་དྲིས་ལན་ག་རེ་གནང་གི་ཡོད་ན་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་ན་ཡིན་དང་ཡིན། འདི་དམངས་གཙོའི་རང་དབང་རེད། ཡིན་པ་ཡིན་ན་ཡང་གདོང་མེད་པའི་གི་སྐྱོན་བརྗོད་བྱེད་མཁན་དང་ཟུར་ཟ་བྱེད་མཁན་ཡོད་པ་ཡིན་ན་འདི་ཕན་ཚུན་གྱི་ངོས་ལེན་མ་གནང་རོགས་གནང་། ངའི་ངོས་ནས་ཡིན་པ་ཡིན་ན་ངོས་ལེན་མེད། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་རྒྱ་མིའི་གི་དངོས་གནས་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་ཡས་ཀྱི་ད་བཀའ་ཤག་ཚུ་མང་པོ་བཏང་བཞག་པའི་ག་ཚོད་པ་རེད། ད་ཁོ་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། རྒྱ་མིའི་གདོང་ལེན་ཆེ་ཤོས་བྱེད་ས་བོད་པའི་སྤྱི་ཚོགས་དཀྲུག་ཡས་དེ་བ། གང་ལྟར་ཁོང་ཚོ་འཛམ་བུ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་ཡས་ཀྱི་འབད་བརྩོན་བྱེད་ཆགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ནས་བཙན་བྱོལ་བོད་མི་ཉུང་ཤས་ཅིག་གིས་ད་ལྟ་བར་དུ་ལ་འགན་འཁྱེར་སྟངས་དང་ལས་ཀ་བྱེད་སྟངས་ལ་བརྟེན་ནས་གཏོར་བཤིག་བཏང་ཐུབ་ཀྱི་ཡོད་མ་རེད། གནས་སྟངས་འདི་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། ང་ཚོ་འདྲ་བོ་ཡིན་པས་ན་བསམ་བློ་གཅིག་བཏང་བ་ཡིན་ན། རྒྱ་མི་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད། མཐོང་གི་ཡོད་ཀྱི་རེད། ཚོར་གྱི་ཡོད་ཀྱི་རེད། ད་བོད་པའི་སྤྱི་ཚོགས་འཁྲུག་རེད། ངའི་བསམ་པ་ལ་འདི་འཁྲུག་པ་མ་རེད་བསམ། སྤྱི་ཚོགས་འདི་ང་ཚོ་བིར་བུར་གསུང་གི་འདུག་ཨིན་ཇི་སྐད། དེ་འདྲས་ཀྱི་གནས་སྟངས་སྒང་ནས་ང་ཚོ་ཚང་མ་བིར་བྱས་ནས་ད་ལྟ་དངོས་གནས་ཆབ་སྲིད་ཀྱི་སྒང་ལ་གོ་རྟོགས་ཆེ་རུ་འགྲོ་ཡས་དང་དོ་སྣང་ཆེ་རུ་འགྲོ་ཡས་དང་དེ་འདྲས་ཀྱི་གནད་འགག་ལ་བརྟེན་བྱས་ནས་ད་ལྟ་བོད་པའི་སྤྱི་ཚོགས་འདི་ད་ཚང་མས་ཀྱི་ཚོར་བ་ཅིག་སླེབས་ཡས། ད་ཁོ་འཇམ་ཐིང་ཐིང་ཞེ་པོ་ཕྱིན་པ་ཡིན་ནའི་ཡང་ང་ཚོ་ཚང་མ་ག་རེ་ཟེར་དགོས་རེད། དོ་སྣང་མེད་ལྷོད་ལྷོད། འོ་ད་ཡག་པོ་འདུག་འཇམ་ཐིང་ཐིང་དེ་མེད་པར་གྱི་ཚང་མས་ཀྱི་བསམ་བློ་བཏང་སའི་གི་གོ་སྐབས་ཅིག་ཏན་ཏན་ཡོང་གི་འདུག་བ། དེ་འདྲས་ཀྱི་ཐོག་ནས་ང་ཚོ་ཚང་མས་ཀྱི་བསམ་བློ་བཏང་། ཚང་མས་ཀྱི་འགན་འཁྱེར་དངོས་གནས་གནང་དགོས་ཡས་འདི་ཧ་ལས་པའི་གལ་ཆེན་པོ་རེད་བསམ། ད་འདི་དང་མཉམ་དུ་ལ་བོད་ནང་གི་གནས་སྟངས་ཛ་དྲག་དངོས་གནས་རྒྱ་མི་གི་གནས་སྟངས་འདིའི་འཆར་གཞི་སྒང་ལ་ཡང་ང་ཚོ་བོད་ནང་ལ་ཡོད་མཁན་བོད་མི་ཚོ་དངོས་གནས་འདི་འདྲའི་སྙིང་སྟོབས་ཆེན་པོ་གནང་དགོས་པ་རེད། ང་ཚོས་ཀྱི་དེ་ལ་ཡང་ངོ་ཚབ་མཚོན་ཡས་ཐོབ་ཚབ་ལ་ནང་ཁུལ་གྱི་རྩོད་པ་དང་བཤད་རེས་ཐུག་བསྡད་ནས་དུས་ཚོད་འཕྲོ་བརླག་རེད་བསམ། འདི་འདྲ་མ་གནང་རོགས་གནང་། ཚིག་གཅིག་མིན་པ་ཡིན་ན་ཡང་བོད་དོན་ཐོག་ལ་བཀའ་མོལ་གནང་ཡས་རོ། ཞུ་གཏུག་བྱེད་ཡས། དུས་ཚོད་འཕྲོ་བརླག་མ་བཏང་། དུས་ཚོད་དཀོན་པོ་འདུག་བ། བསམ་བློ་གཅིག་བཏང་བས་ན་ཁོ་སྣང་མེད་བཞག་བཞག་ན་ཆུ་ཚོད་24ཡོད་རེད། དུས་ཚོད་ཞིག་མ་བགོ་བཤའ་བརྒྱབ་ཡོད་དུས་ཁོམ་ཧང་ཁོམ་ཆགས་ཡོང་གི་འདུག་བ། དེ་འདྲའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མས་ཀྱི་དངོས་གནས་དེང་སང་དྲ་རྒྱའི་བརྒྱུད་ལམ་རེད། སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། ཚང་མས་ཀྱི་ཐུགས་ཁུར་གནང་རོགས་གནང་། དེའི་ནང་ནས་ད་ག་ད་བོད་ནང་ལ་ད་ལྟ་གནས་སྟངས་དེ་ཚོ་ཞུ་དགོས་མ་རེད། དེ་ཡིན་ན་ཡང་མ་ཞུས་ན་སེམས་ཀྱིས་བཟོད་ཀྱི་མི་འདུག་དྲང་པོ་ཡིན། སྐད་ཆ་བཤད་པའི་སྐབས། ད་ལྟ་བོད་སྐད་ཀྱི་རྒྱག་ཡས་ཀྱི་གནས་སྟངས་རེད། བོད་ནང་ལ་གཞས་བཏང་ནས་ཟིན་ཡས་རེད། ད་སློབ་གྲྭ་ནང་ལ་དཔེར་ན་ད་ལྟ་ཉེ་ལམ་ཁོང་ཚོ་གིས་ད་ལྟ་འདི་ག་རེ་ཚགས་པར་ཁ་ཤས་ནང་ཐོན་གྱི་འདུག་བོད་ནང་ལ་2024འི་སྐབས་ལ་འོང་མཁན་གྱི་བོད་པའི་སློབ་ཕྲུག་ཚོ་བོད་ཡིག་སྦྱང་ཡས་ཀྱི་གོ་སྐབས་སྤྲད་ཡོད་མ་རེད། ད་2025ལ་འདི་རག་གི་རེད་པས་རག་གི་མ་རེད་པས། སྤྲད་ཀྱི་རེད་སྤྲད་ཀྱི་མ་རེད་དྲི་བ་བཏང་ན་མི་འདུག་རེད་བ། ད་འདི་ཚོ་དངོས་གནས་བྱས་པ་ཡིན་ན་སོ་སོའི་ལུང་པའི་ནང་ལ་འདི་འདྲ་ད་ཁག་པོ་རེད། ད་ད་ག་ནང་བཞིན་ཁ་སང་ང་ཚོ་གྲོགས་པོ་ཁ་ཤས་བཀའ་མོལ་བྱུང་། དེང་སང་བོད་ནང་ལ་ཆོས་དང་རིག་གཞུང་སྒང་ལ་ཡང་ངོ་དེབ་བརྒྱུད་ནས་དྲི་བ་དྲིས་ལན་བཏང་ནས་འགྲོ་མཁན་འདི་ཚོ་སྤོབས་པ་དང་དངོས་གནས་དྲང་གནས་དགའ་ཚོར་ཆེན་པོ་ཡོང་གི་འདུག་སྟེ། ཡིན་པ་ཡིན་ན་ཡང་ག་ཚོད་བར་དུ་གནས་ཀྱི་རེད་འདི་ཚོ། ཕལ་ཆེར་འདི་ཚོ་ལ་དཀའ་ངལ་འཕྲད་ཡག་ཉེན་ཁ་ཅིག་ཕལ་ཆེར་ཡོང་གི་རེད་བསམ། སེམས་ལ་དངོས་གནས་དངངས་སྐྲག་ཡོང་གི་འདུག་རེད་བ། དེ་འདྲའི་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚོ་ཚང་མས་དངོས་གནས་ཅིག་འདི་འདྲའི་སྒང་ལ་ཐུགས་ཁུར་གནང་དགོས་ཡ་དང་ང་ཚོ་གཟབ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་ག་ནང་ལྟར་གྱི་ད་དཔལ་ལྡན་རྒྱ་མཚོ་ལགས་དེའི་ཐད་བྱས་ནས་ང་ཚོ་གཞོན་ནུ་ཡིན་དུས་སྒང་ལ་བཀའ་སློབ་ཅིག་ག་རེ་གནང་སོང་གསུངས་པ་ཡིན་ན། ད་ཟས་བཅད་ངོ་རྒོལ་སྐབས་དེ་རེད། ག་རེ་གསུངས་སོང་ཞུས་པ་ཡིན་ན། ཁོང་རྣམ་པ་ཚོས་དཔལ་ལྡན་རྒྱ་མཚོ་ལགས་འདི་གསུངས་སོང་། རྩ་བའི་ང་སྲོག་ཐོག་བཏང་ཡས་ཐག་ཆོད་ཚར་བ་རེད་ད། ཨ་ནི་བཙན་བྱོལ་ནང་ལ་ཡང་གཞོན་ནུ་ཟེར་མཁན་ཅིག་གིས་སྐད་འབོད་བྱས་བྱས་ནས་ང་བཏང་ཡས་ཀྱི་བྱུང་སོང་གསུང་གི་འདུག་དེ་ཡིན་དུས་སྒང་ལ་ང་ཚོ་དངོས་གནས་བོད་པའི་གི་གནས་སྟངས་སྒང་ལ་ཡ་ད་2011རེད་གཅིག་ནས་མ་རེད། ཉིས་སྟོང་ག་ཚོད་རེད། ད་ང་ཚོ་བཙན་བྱོལ་བོད་མིའི་གི་བཀའ་བློན་ཁྲི་པ་ཕེབས་ནས་བྱས་ནས་ཁོར་ཡུག་བསྐྲུན་ཡས་ཀྱི་ང་ཚོ་གནས་སྟངས་བྱུང་བྱས་ནས་ཁོ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཁ་ཁ་ཆགས་ཡོད་རེད་དེ། ཡིན་པ་ཡིན་ན་ཡང་མི་མང་ངོས་ནས་ང་ཚོ་གང་ལྟར་འདི་ཚོ་སྒང་ལ་ཡང་ང་ཚོ་འཐབ་རྩོད་སྒང་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་གང་ལྟར་ང་ཚོ་བཙན་བྱོལ་ནང་ལ་སྐྱེས་ཚར་དུས་ང་ཚོ་སྐྱིད་པོ་ཡག་པ་གཅིག་པུ་གི་གནས་སྟངས་མ་རེད། འཐབ་རྩོད་ཀྱི་བརྒྱུད་རིམ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་འོ་འདི་འདྲ་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚང་མས་ཀྱི་དངོས་གནས་བོད་ཀྱི་གནས་སྟངས་དེ་དགོངས་པ་བཞེས་རོགས་གནང་། ལྷག་པར་དུ་ད་ད་ལྟ་རྒྱལ་སྤྱིའི་སྒང་ལ་ད་ང་ཚོ་ཞེ་པོ་ཞེ་པོ་ཞུས་མ་ཞུས་ཡོད་མ་རེད། རྩ་བའི་བོད་ཀྱི་དཔེར་ན་འདི་གནས་སྟངས་འདི་ལྟ་ན་དཔེར་ན་བོད་དོན་སྒང་ལ་ཡང་ཨ་རི་གི་ཁྲིམས་འཆར་བཞག་ཡོད་རེད་བ། བཞག་ཡོད་རེད་དེ་རྒྱ་མིའི་ངོས་ནས་འདི་ངོས་ལེན་མེད་ཟེར་ཤེས་དགོས་རེད་བ། ད་འདི་གས་ཀྱི་གནས་སྟངས་འདི་ལ་ཡང་ང་རང་ཚོ་ངོས་ནས་ག་རེ་གནང་ཐུབ་ས་རེད་བས། དེ་ཚོ་ང་ཚོ་དགོངས་པ་བཞེས་དགོས་རེད་བསམ་འདུག་ང་ཚོའི་ངོས་ནས་ཞུ་གཏུག་བྱེད་ཡས་རེད། བཅར་ཡས་རེད། དངོས་གནས་རྒྱུན་དུ་འབྲེལ་བ་བྱེད་ཡས་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ལྷག་པར་དུ་སོ་སོ་འདྲ་བོ་ཅིག་ཡིན་པས་ན་དངོས་གནས་ད་ལྟ་གྲྭ་ཕྲན་བུ་འབྲེལ་བ་བྱེད་བསྡད་ཀྱི་ཡོད། ད་དུང་ཡིན་ནའི་ཁོ་མིང་དང་ག་ཚོད་རེད། གནས་སྟངས་ཅིག་ཆགས་པ་ཡིན་ན་ཕར་ཕྱོགས་ཀྱི་ངོས་ལེན་ཡག་ཡོང་གི་རེད། སོ་སོ་ངོས་ནས་ཡིན་པས་ན་དེ་ལ་བློ་ངར་ཆེ་རུ་བཏང་ཡས་དང་ནུས་པ་ཆེ་རུ་བཏང་ཡས་ཀྱི་ཏན་ཏན་ཐབས་ཤེས་བྱེད་ཀྱི་ཡིན། ལྷན་རྒྱས་ཚོ་ངོས་ནས་རྒྱབ་སྐྱོར་གནང་རོགས་གནང་། མཚམས་རེ་མཚམས་རེ་དངོས་གནས་དེ་འདྲའི་ཞུ་གཏུག་བྱེད་ས་ལ་འགྲོ་དགོས་ཡས་དེ་འདྲས་ཡོང་གི་རེད། དེ་ཚོ་རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་རོགས་གནང་། ད་ལྷག་པར་དུ་དཔེར་ན་རྒྱལ་སྤྱི་དང་ལྷག་པར་དུ་ཨ་རིའི་ནང་ལ་ཡང་རྩ་བའི་གསུང་གི་འདུག་ཁོང་ཚོ་ཚོང་འབྲེལ་ནང་ལ་glass ceiling ཡོད་རེད། ཨ་རིའི་ནང་ལ་འགྲོ་ས་ཞིག་ལ་ཡོད་མ་རེད། དཀར་པོའི་བཀག་གི་རེད་ཟེར་ཤེས་ཀྱི་ཡོད་ད། ཡིན་པ་ཡིན་ན་ཡང་རེད་བ། མི་མང་དཀྱུས་མའི་ནང་ནས་འཇོན་པ་ཡིན། ལས་ཀ་བྱས་པ་ཡིན་ན། ཉེ་ཆར་ང་ཚོ་ནིའུ་ཡོག་གི་མེ་ཡར་དཔེ་མཚོན་ཆགས་སོང་། གཞོན་སྐྱེས་ནང་ནས་ངའི་བསམ་པ་ལ་འདི་འདྲ་འདོན་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ། ག་དུས་ཡིན་པ་ན་ང་ཚོ་ཐུབ་ཀྱི་མ་རེད། ང་ཚོ་འཇོན་གྱི་མ་རེད། ང་ཚོ་འགྲིག་གི་མ་རེད་གསུང་རྒྱུ་ཡོད་མ་རེད་བསམ། རེད་བ། དཔེར་ན་ད་ལྟའི་གི་ཐོབ་དེ་ནི་ཛོ་ར་མན་དཱ་ནི་འདྲ་བོ་ཡིན་པ་ཡིན་ན། དང་པོ་ཁོ་ཐོབ་ཡས་ཀྱི་ཡུལ་ཁོ་ར་ཡོད་མ་རེད་བ། ཁོ་ལ་ཡ་1%མ་ཞིག་ཡོད་མ་རེད་བ། དཀའ་ལས་རྒྱབ། དངོས་གནས་མི་དང་ཐུག་བསམ་ཚུལ་བཤད། ཨར་བཤད་བྱས། མི་དང་མི་འབྲེལ་བ་བྱས། ཐུག་དཀའ་ལས་རྒྱབ། དཀའ་ལས་རྒྱབ། ད་གང་ལྟར་ཐ་མ། ཨ་ནི་དངོས་གནས་ད་ཁོ་རང་ཚོ་གསུང་གི་འདུག་ཨ་ལ་ཅིག་ད་རྒྱལ་རྒྱུད་འདྲ་བོ་ཞིག་ཁོ་ཚོས་གསུང་གི་འདུག་ད་མི་ཆབ་སྲིད་ནང་ལ་དཀོན་མོ་འདྲ་བོ་ཡིན་ན་སྐད་གྲགས་ཆེན་པོ་རེད་བ། དེ་འདྲའི་རྗེས་ལ་ཁོས་གི་ད་ཐོབ་པ་རེད། རེད་བ། ད་ག་ནང་ལྟར་གྱི་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་དང་། ཁོ་ཐོབ་པའི་ཉིན་གང་དེ་ལ་ཇ་ཝ་ལལ་ནེ་རུ་གིས་དངོས་གནས་བཀའ་སློབ་གནང་བཞག་གི་དཔེ་དེ་ཚོ་དྲངས། མཐའ་མ་དེ་ལ་ད་ང་རང་ཚང་མས་རྒྱ་གར་ནང་ལ་ཡོད་མཁན་མང་ཆེ་གཟིགས་ཡོད་རེད། དུམ་མུ་བི་གི་གཞས་དེ་ཚོ་བཏང་བཏང་སོང་བ། གལ་སྲིད་ང་ཚོ་བོད་པའི་སྤུ་གུ་ཅིག་དེ་འདྲས་ཤིག་ཐོབ་ཡོད། བོད་གཞས་ཤིག་བཏང་། དངོས་གནས་བོད་གཞས་ཤིག་གོན་ཕེབས་དེ་འདྲས་བྱུང་བ་ཡིན་ན། སྤོབས་པ་དང་གདེང་ཚོད་རེད་བ། དེ་ཡིན་དུས་ང་ཚོ་བོད་པ་རྣམ་པ་ཚོ་གི་འགྲིག་གི་འཇོན་གི་མི་འདུག་ང་ཚོ་བྱེད་ཐུབ་ཀྱི་མ་རེད་བསམ་ཡས་ཀྱི་ང་ཚོ་བསམ་བློ་ནང་ལ་མེད་པ་བཟོས་བྱས། ང་ཚོ་ད་བྱེད་དགོས་ཀྱི་འདུག་ཐུབ་ཀྱི་རེད། འགྲོ་གི་ཡིན་ཟེར་ཏེ་ང་ཚོ་སླེབས་དགོས་ཀྱི་འདུག་བསམ་གྱི་འདུག་ད་གཞོན་སྐྱེས་ནང་ལ་དེང་སང་དངོས་གནས་སློབ་སྦྱོང་ཡོད་མཁན་མང་པོ་འདུག་བ། ཁ་སང་ད་ལྟ་ཉེ་ཆར་ང་ཚོ་ད་ལྟ་འབྲེལ་ཡོད་ཀྱི་མི་དེ་འདྲ་ཁ་ཤས་ཐུག་ཁོང་ཚོ་ད་ལྟ་ཁྲིམས་རྩོད་པ་དེ་འདྲ་ལོ་དེ་འདྲ་བྱས་ཚར་བ་དེ་འདྲ་ཁོང་ཚོ་བཀའ་མོལ་བྱུང་དུས་སྒང་ལ་ཁོ་རང་ཚོ་ངོས་ནས་ཚོགས་པ་ཞིག་བཙུགས་བྱས་ནས་བོད་པའི་སྒང་ལ་ཡང་རོགས་པ་བྱས་བསམ་བློ་ཡོད་གསུང་གི་འདུག་བ། འདི་ཚོ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ཡག་པོ་རེད། གཟི་བརྗིད་རེད། ད་ག་ནང་ལྟར་གྱི་ད་ལྟ་བོད་པའི་ནང་ལ་ཡང་དེ་སྐྱབས་བཅོལ་གྱི་ད་ཞུ་སྟངས་དང་ད་ལྟ་ད་ང་ཚོ་སྲིད་འཛིན་གྱི་གནས་སྟངས་ཆབ་སྲིད་ཀྱི་ཁོ་རང་ཚོ་གི་མི་རྩ་འཛིན་བྱེད་སྟངས་ཀྱི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲའི་ཆ་ནས་བོད་པ་འཛིན་བཟུང་བྱས་པ་མང་པོ་འདུག་བ། འདི་ཚོ་ལ་དངོས་གནས་དྲང་གནས་གཞོན་སྐྱེས་རྣམ་པ་ཚོ་གི་ཞུ་ཡིག་ཕུལ་ཡས་ཚོ་ང་ཚོ་གི་ཆུ་ཚོད་ཕྱེད་ཀ་བསམ་བློ་བཏང་ཡ་ལ་ཁོང་ཚོ་སྐར་མ་གཉིས་གསུམ་ནང་ལ་བྲིས་ཀྱི་རེད་བ། ཡི་གེ་རྣམ་པ་ལྷན་རྒྱས་ཚོ་གི་རྒྱབ་སྐྱོར་གནང་དགོས་རེད་བསམ་འདུག་སོ་སོ་འདྲ་བོ་བྱས་ན་འདི་འདྲའི་སྐབས་ཐོག་ལ་དངོས་གནས་བོད་པ་ཡིན་པ་ཅིག་ལ་ང་ཚོ་དུས་དང་རྣམ་པ་ཀུན་ཏུ་གང་ལྟར་རྒྱབ་སྐྱོར་བྱེད་དགོས་རེད་ད། ཁོ་བཙོན་ཁང་ནང་ལ་འཛུལ་ཡས་དེ་ཡང་བོད་པ་ཡིན་པའི་ཆ་ནས་འཛུལ་དགོས་རེད་མ་གཏོགས་རྒྱ་མི་ཡིན་པའི་ཆ་ནས་བཅུག་དགོས་མ་རེད་བ། བོད་པ་སྐྱབས་བཅོལ་ཡིན་པ་མི་སེར་གྱི་ཁ་སོ་རེད་ད། ཁོ་ངོ་ཚབ་ངོ་བོ་མཚོན་ཐུབ་ཀྱི་མེད་པ་བྱས་ནས་ཐོན་དགོས་རེད་བ། དཔེར་ན་འདས་པའི་གི་95ལོ་ལ་ང་དབྱིན་ཇི་ལུང་པ་ཅིག་ཕྱིན་པ་ཡིན། རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་བསམ་གི། ཨི་ཟི་བེལ་ཟེར་ནས་ཨེལ་ཊི་བེཊ་ཟེར་རྒྱ་གར་བལ་ཡུལ་ནང་ནས་རོགས་པ་ཤུགས་བྱེད་མཁན་ཅིག་ཡོད། ཁོང་ཚོ་ཐུབ་བསྟན་སྦྱིན་པ་ལགས་དང་ད་ང་ཚོའི་ཁ་ས་དགེ་བཤེས་ལྷག་རྡོར་ལགས་དང་ཁོང་རྣམ་པ་ཚོ་ཚང་མ་སློབ་སྦྱོང་བྱས་ནས་ཁོ་རང་རྩ་ལ་བཞུགས་པ་རེད། ད་མང་པོ་ཞིག་ཁོང་ཚོའི་རྩ་ལ་ཡོད་དུས་སྒང་ལ་སེ་ནེ་ཊར་གཅིག་གིས་མོ་ལོ་50གི་སྐྱེས་སྐར་བཏང་ཡ་སྐྱེས་མཚམས་ལ་ཁོ་རང་ཚོའི་དབྱིན་ཇི་ལུང་པའི་གི་ད་མོ་རྒྱལ་རྒྱུད་རེད་ཅིག་སླེབས་བྱས་ནས་བཀའ་མོལ་གནང་དུས་བོད་མི་ཚོ་གི་དཀའ་ངལ་དང་པོ་དེ་ཁྱེད་རང་ཚོ་ག་རེ་རེད་འདུག་ཞེས་ཞུས་པ་ཡིན་ན། ཁྱེད་ཚོའི་གི་ བོད་པ་བོད་པ་ཡིན་ལབ་ནས་ལབ་མ་ཐུབ་པའི་གི་ངོ་སྤྲོད་བྱེད་མ་ཐུབ་ནས་ཁྱེད་རང་ཚོ་རྒྱ་མིས་བསད་བཞག་ཟེར་གསུང་གི་འདུག་ད་འདི་འདྲ་པོ་འདུག་བ། 1947ནས་ད་50རེད་བ། 59བར་ལ་ང་ཚོ་རྒྱལ་སྤྱིའི་ནང་ལ་བོད་པ་ཡིན། བོད་པའི་གནས་སྟངས་འདི་རེད་ཟེར་ནས་ང་ཚོ་ག་ཚོད་ཐོན་ཐུབ་ཡོད་རེད། རེད་བ། འདི་འདྲའི་གི་གནས་སྟངས་རེད་ཟེར་གསུངས་འདུག་ངས་ཁོ་རང་ལ་དེ་དུས་ག་རེ་ཞུས་ཡོད་ཞུས་པ་ཡིན་ན་ཆོབ་དང་འདྲ་རེད། ད་ཞུ་ཞུ་བཤད་ཡ་གང་ཡང་ཡོད་མ་རེད། དེ་ཡིན་པས་ན་ངས་ཁོ་རང་ག་རེ་ཞུས་ཡོད་ཟེར་ན། དེའི་སྐབས་དུ་ལ་དབྱིན་ཇི་གིས་ནོར་བཞག་ཞུས་པ་ཡིན། རེད་བ། རྒྱ་མིས་ཟ་ཡ་ཚབ་ལ་དབྱིན་ཇི་ལུང་པས་ཟས་པ་ཡིན་ན་དེ་དུས་ཧོང་ཀོང་རྩིས་སྤྲད་ཚར་བ་རེད། ཁྱེད་ཚོས་ང་ཚོ་ལ་ཧོང་ཀོང་ནང་བཞིན་བོད་དུ་བཟོས་ནས་སྤྲད་ཀྱི་རེད་བ། ངས་ཁོ་རང་ཆོབ་དང་སྦྲགས་ནས་ཞུས་པ་ཡིན། ཁྱེད་རང་ཚོས་དེ་དུས་འཇོན་མི་འདུག་ཕར་ལས་འདི་ཞུས་པ་ཡིན། ག་ཟེར་ན་ད་ལྟ་རྒྱ་ནག་གིས་ང་ཚོ་འདི་གནས་སྟངས་འདི་ཡོད་མ་རེད་བ། བྱེད་དུས་གང་ལྟར་ང་ཚོ་ད་གང་ལྟར་ད་ལྟའི་དུས་ཚོད་ལ་བོད་པ་ཚོ་ངོ་བོ་ང་བོད་པ་ཡིན་སྤོབས་པ་བྱས་དངོས་གནས་དྲང་གནས་བོད་ཆས་གོན་ནས་ཡོང་བྱས་ནས་རེད་བ། ཨ་ནི་ཆབ་སྲིད་ཀྱི་སྡིངས་ཆ་དང་མི་སྣ་མཉམ་དུ་ལ་ཡང་ང་ཚོ་ད་གང་ལྟར་དཔུང་པ་བརྡར་ཤ་བྱས་ནས་ང་ཚོ་ཕེབས་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་འདི་འདྲའི་ཅིག་ཞུས་པའི་ཐོག་ནས་ད་གང་ལྟར་གཙོ་བོ། ད་དེ་རིང་ཁ་ཏོན་ད་ང་ཚོ་ད་ག་རང་རེད། ད་ལྟའི་རྩིས་གཞི་ལ་ཅིག་ག་ཚོད་ད་བརྒྱུད་རིམ་ཅིག་གི་ནང་ལ་རྣམ་པ་ལྷན་རྒྱས་ཚོ་དུས་ཚོད་བཏང་འདི་འདྲའི་ཕེབས་བྱས་པ་དང་སླར་ཡང་བཀའ་དྲིན་ཆེ་ཞེས་ཞུ་ཡས་དང་། དེ་རིང་འདིའི་དངོས་གནས་འཛོམས་ཡས་འདི་འདྲ་བོ་ཆ་བཞག་པ་ཡིན་ན་འདས་པའི་ད་ང་རང་སྤྱི་མཐུན་ཚོགས་པ་རེད། གཞོན་ནུ་རེད། མངའ་རིས་རེད། འདི་འདྲའི་བྱས་པའི་སྐབས་མཚམས་ལ་ཅིག་ང་ཚོ་ལས་ཀ་བྱེད་རོགས་མཉམ་དུ་ལ་དེ་རིང་གོ་བསྡུར་བྱས། རྣམ་པ་ལྷན་རྒྱས་ཚོ་ངོས་ནས་ཅིག་ག་ཚོད་རེད། ད་བརྒྱུད་རིམ་འདི་གི་ཟླ་བ་གསུམ་བཞི་ཅིག་ནང་ལ་ག་རེ་ག་རེ་བྱས་ན་ཡག་ས་རེད། ག་འདྲ་བྱས་ན་ཡག་ས་རེད། དགོངས་ཚུལ་ང་ཚོས་བསྡུ་རུབ་བྱས་འགྲོ་རེད། ད་ཡིན་པ་ཡིན་ན་སྤུན་ཀྱག་ཚང་མ་ཕེབས་ཀྱི་ཡིན་གསུང་གི་འདུག་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་ཕེབས་ཀྱི་ཡིན་གསུང་གི་འདུག་དེ་འདྲའི་ཆ་ནས་མི་མང་པོ་ཆགས་སོང་། སོ་སོར་ཚོར་བ་ཆེན་པོ་འདྲ་བོ་བྱུང་དུས་ད་ཅིག་མང་པོ་ཞིག་ཞུས་སོང་། ད་ཡིན་པ་ཡིན་ན་ཡང་ཅིག་ཞུས་པ་འདི་གས་ལ་དངོས་གནས་ལྷད་མེད། ད་དུང་རྣམ་པ་ལྷན་རྒྱས་ཚོ་ངོས་ནས་ང་ཚོ་བྱས་པ་ལས་བྱེད་རྒྱུ་མང་ང་ཡོད་རེད། ཨ་ནི་ཤེས་པ་ལས་ཤེས་རྒྱུ་མང་ང་ཡོད་རེད། འདི་འདྲ་ཡིན་དུས་ལམ་སྟོན་གནང་རོགས་གནང་། ཨ་ནི་སོ་སོའི་ངོས་ནས་ག་རེ་དྲན་རྒྱུ་ཞུས་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ང་ཚོ་ག་རེ་ཞུས་ན་བོད་དོན་དེ་ང་ཚོ་བརླག་ཚར་མ་རེད། ག་ཟེར་ན་ང་རང་ཚོ་གི་འཚོ་བ་དང་ང་རང་ཚོ་གི་སོ་སོའི་སེམས་ནང་ལ་བོད་པ་ཡིན་པའི་གི་གནས་སྟངས་དེ་མ་བརླག་ན་བོད་དོན་དེ་བརླག་གི་མ་རེད། རེད་བ། འདི་བརླག་བཅུག་རྒྱུ་ཡོད་མ་རེད་བསམ་འདུག་གཞོན་པ་ཚོ་ཡིན་ན། འདི་མ་བརླག་པའི་ཐོག་ནས་ང་ཚོ་ཚང་མ་མཉམ་རུབ་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་ལ་དངོས་གནས་བདེན་མཐའ་མྱུར་དུ་གསལ་ཡས་ཀྱི་རེ་བ་ཡོད་རེད་ཞེས་ཞུ་གི་ཡོད། དེ་འདྲའི་གི་གནས་སྟངས་ལ་ཆ་བཞག་ནས་ང་ཚོ་སོ་སོ་ཡིན་ན་འགན་འཁྱེར་གྱི་ཡིན། ད་ལྟ་བར་དུ་འཁྱེར་ཡིན། ད་དུང་ཡིན་ན་འཁྱེར་གྱི་ཡིན། རྣམ་པ་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་ནས་དེ་རིང་ཕེབས་པར་བཀའ་དྲིན་ཆེ་ཞེས་ཞུ་ཡས་དང་། ལྷག་པར་དུ་ཅིག་ད་བརྒྱུད་རིམ་འདིའི་ནང་ལ་ལས་དོན་ཅིག་ག་ཚོད་རེད། ད་ག་རེ་བྱུང་བ་ཡིན་ན་ཡང་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སོ་སོ་ངོས་ནས་ཡིན་པ་ཡིན་ན་ནས་གོང་དུ་ཞུས་པ་ནང་ལྟར་ཡིན། ད་དམིགས་བསལ་ཞུ་ཁས་ལེན་ཞུ་ངེས་དེ་གལ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཁོ་ད་རེས་ཐོབ་པ་ཡིན་ན་ལྷན་རྒྱས་ཚོ་གི་ངོ་ཚབ་དང་སྐུ་ཚབ་ངས་མཚོན་ཐུབ་པ་ཅིག་ངས་བྱས་ཡོང་། རེད་བ། མ་ཐོབ་པ་ཡིན་པ་ཡིན་ན་ཡང་ང་རང་ཅག་རྣམ་པ་ལྷན་རྒྱས་ཚོ་མཉམ་དུ་བསྡད་ཀྱི་རེད་མ་གཏོགས་ཕལ་ཆེར་ང་འདི་དུ་བ་ལ་ཁ་ཚ་བ་རེད་གཡོལ་བྱས་ངས་འགྲོ་གི་མ་རེད། གང་ལྟར་ངས་ག་ནས་ག་ནས་མེད་ན་ག་ནས་ཡིན་ན་སྤྱི་པའི་སྒྲིག་འཛུགས་ནང་ལ་ངས་ཞབས་ཕྱི་ཞུས་ནས་སླེབས་ཡོང་ཞུ་ཡིན། ད་འདི་ཡིན་དུས་འདས་པའི་གི་མི་ལོ་14་15གོང་ལ་ཐོབ་མ་སོང་། ད་རེས་བསྐྱར་དུ་གྲོགས་པོ་གྲོགས་མོ་རྣམ་པ་ཚོ་གི་དངོས་གནས་ཅིག་ག་ཚོད་ངས་ད་ག་ཚོད་ཞུས་པ་ད་ག་རང་ཡིན། དང་པོ་དེ་ལ་བརྒྱུད་སྐུལ་རེད། ཁྱེད་རང་བྱས་ན་ཡག་པོ་འདུག་ཨ། རེད་བ། དེ་ནས་ད་ཁ་ཤས་ཀྱིས་དངོས་གནས་ལངས་རོགས་བྱེད་ད། ཡག་པོ་འདུག་ཨ། ད་འདི་འདྲས་ཞིག་རྣམ་པའི་ཐོག་ནས་ཁ་ཤས་ཀྱིས་སྙིང་རྗེ་ད་དངོས་གནས་ད་ལྟའི་དུས་ཚོད་ལ་ཁྱེད་རང་འདྲ་བོ་ཞིག་བྱས་པས་ན་ཡག་པོ་འདུག་ཅེས་ནས་གསུངས་ནས་འདི་འདྲས་ཀྱི་གནས་སྟངས་ཅིག་ལ་བལྟས་ནས་སོ་སོ་ལངས་ཀྱི་ཡོད། དེ་ནས་རྣམ་པ་ལྷན་རྒྱས་ཚོས་རྒྱབ་སྐྱོར་གནང་རོགས་གནང་། ད་བདེ་བོ་ཡོད་ན་ད་ང་ཚོ་བབས་ས་དེ་ག་རེད། འོས་ཤོག་བླུག་དགོས་ཀྱི་རེད། འོས་ཤོག་བླུག་ཡས་ལ་དཔྱ་ཁྲལ་ལག་དེབ་དགོས་ཀྱི་རེད། རེད་བ། དཔྱ་ཁྲལ་ལག་དེབ་ཡོད་པའི་ཐོག་ནས་དེབ་སྐྱེལ་ཞུ་དགོས་ཀྱི་རེད། འདི་ང་ཚོ་ཁྲིམས་དང་སྒྲིག་གཞི་རེད་བ། འདི་ང་ཚོ་གུས་བརྩི་ཞུ་དགོས་རེད། གཏན་འབེབས་བྱས་པའི་གི་ཁྲིམས་དང་སྒྲིག་གཞི་ལ་གུས་བརྩི་ཞུས་པའི་ཐོག་ནས་དེ་ནི་ལས་ཀ་བྱེད་མཁན་གྱི་ནོར་བུ་ཡོད་པས་ན་ང་ཚོ་འགྲེལ་བཤད་རྒྱག་ས་ཡོད། དེ་ཡང་བཟང་སྤྱོད་ཡ་རབས་ཀྱི་ལྡན་པའི་ཐོག་ནས་རེད་བ། དེ་འདྲའི་ཅིག་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ལ་ད་གང་ལྟར་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་གནང་རོགས་གནང་། ཨ་ནི་ང་ཚོ་ཅིག་དངོས་གནས་རེ་བ་བཟང་ས་བྱས་ནས་རྒྱབ་བ་གྲ་སྒྲིག་སྡུག་ས་བྱས་ནས་བྱས། ཅིག་དངོས་གནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སོ་སོ་འདྲ་བོ་ཞིག་སླེབས་པ་ཡིན་ན་ཡང་ཅིག་དངོས་གནས་བོད་དོན་སྒང་ལ་ངས་ཏན་ཏན་ད་གང་ལྟར་ཞུ་ས་མེད་ན་མ་གཏོགས་ངས་བཅར་ཡོང་། ལྷག་པར་དུ་དཔེ་ཆ་བཞག་ན་ད་ད་ལྟའི་དུས་ཚོད་འདྲ་བོ་ཞིག་མེད་ན། སྤྱི་འཐུས་རྣམ་པ་ཚོ་དངོས་གནས་ད་ལྟ་བར་དུ་སྐུ་ལས་སྐྱོན་པོ་བར་ད། དངོས་གནས་དེའི་ནང་ནས་འདས་པའི་གི་ཨ་རིའི་ནང་ནས་ད་དཔེར་ན་ང་ཚོ་མང་པོ་ཞིག་དཔེར་ན་བློས་བཏང་བྱས་ནས་ལས་ཀ་བློས་བཏང་བྱས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད་གཞོན་ནུ་ལ་ཞབས་ཕྱི་ཞུ་བ་ཕྱིན་ཡོད་དེ་ཚོ་གུས་བརྩི་ཡོད་པ་རེད། ཡིན་པ་ཡིན་ན་ཡང་གནས་སྟངས་ཅིག་ག་རེ་རེད་ཞེས་ཞུས་པ་ཡིན་ན་ཚང་མས་ཀྱི་ཨ་རིའི་ནང་ལ་ལས་ཀ་ཡོད་དུས་ཚོད་དེ་ཁག་པོ་རེད་བ། དེ་འདྲས་ཡིན་དུས་ང་ལ་ད་སོ་སོ་འདྲ་བོ་ཞིག་ཡིན་ན་ད་ལྟ་ཅིག་ག་རེ་ཟེར་ད་ནང་མི་གི་ད་གིན་གོང་དུ་པི་ར་གསུངས་པ་ནང་བཞིན་ནས་ནང་མི་གི་རྒྱབ་སྐྱོར་རེད་བ། སོ་སོའི་གི་ལས་ཀའི་ངོ་བོ་ཆ་ནས་དངོས་གནས་ང་དུས་ཚོད་ག་དུས་ཡིན་ན་ངས་བཏང་ཡས་ལ་ལས་སླ་པོ་ཞེ་པོ་རེད་ད། ག་ཟེར་ན་ང་ཕ་གིར་ལ་ཡ་ཉི་མ་15ཡིན་པ་ཡིན་ན་རེད་ཟླ་བ་གཅིག་ཡིན་པ་ཡིན་ན་རེད་ངས་བསྡད་ཡས་ལ་ང་དཀའ་ངལ་ཡོད་མ་རེད། ག་ཟེར་ན་ལས་ཀ་དེ་སོ་སོ་སྒེར་གྱི་རང་དབང་ཡིན་དུས་དེ་འདྲའི་ཆ་ནས་ད་དུང་ཡིན་པ་ཡིན་ན་ང་ཚོའི་ནུས་པ་དང་ག་ཟེར་རེད་ལས་དོན་ལ་ཡ་ཡག་ག་བྱེད་ཐུབ་ཡས་ཀྱི་ང་ཚོ་གནས་སྟངས་ཅིག་ཆགས་ས་རེད། འདི་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གིས་སླར་ཡང་ཞུ་ཡས་ལ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡས་ཡིན།